ཁམས་བཟང་། འབྲོག་མོ་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་པའི་སྨོན་ལམ་འདེབས་བཞིན་ཡོད། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོ་དགོས་བསམ་སོང་ལབ་ན། ཐོག་དང་པོ་ང་ཡང་བརྙན་ཐུང་བཟོ་དགོས་དེ་དྲན་མ་སོང་ར་ཡ། དེ་རིང་ཏིས་ལས་ཀ་དེ་སྔོན་ལ་ཚར་སོང་། ང་ནམ་རྒྱུན་ཆུ་ཚོད་9་པ་ཡོལ་9་དེ་ཆགས་སོང་དེ་ལས་ཀ་བྱེད་དགོས་རེད་ཡ། དེ་དེ་རིང་ཏིས་སྔོན་ལ་ཚར་ས། སྔོན་ལ་ཚར། ཁ་འདོན་བྱས་ཚང་མ་བྱས་བྱས་ནས་ང་ཏིས་ལས་ཀ་ཏིས་སྟོང་པ་རུ་ལྷག་སོང་ར། དེ་ནས་ངེད་ཀྱི་ངོ་དེབ་བརྒྱུད་ལམ་ཐོག་ལ། ངོ་དེབ་ལ་གཅིག་སྤྲོད་ཡིན་པ་བསྔོ་ཡིན་པ། གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ད་ཧ་ལས་པ་རེད། གཅེན་གཅུང་གི་ཉིན་མོ་ལབ་འདུག་སྲུང་བརྩི་ཞིག་འདུག་ར། ད་གཅེན་གཅུང་ལབ་ན་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་བྷ་ར་དར་སི་ལབ་པ་རེད་ད། ད་ངོ་དེབ་ནང་ལོགས་ལ་འོ་འདུག་ལབ་བཞག་ར། ད་གཅེན་གཅུང་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡོད། གཅེན་པོ་དང་གཅུང་པོ་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་འདི་བླུགས་འདུག་ར། ད་དེ་ཡིན་འདུག་ག་ལ་ང་རང་གིས་དེ་རིང་འདི་དང་འབྲེལ་བྱས་བྱས་ནས་ར། ཐོག་དང་པོ་དེ་ལ་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ད་ཡོད་ར། སོ་སོ་གཅེན་པོ་གཅུང་མོ་ཚང་མ་ཡོད་ར། ད་གཅེན་པོ་གཅུང་མོ་ཚང་མ་ལ། གཅུང་པོ་དང་གཅེན་པོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཉིན་མོ་དེ་ལ་ཁྱེད་རང་ཚོ་སྐྱིད་པོ་བཏང་རོགས་གནང་ལབ་ནས་ཞུ་ཡ་ཡིན། མ་འོངས་ལས་དོན་ག་རེ་ཅིག་བྱེད་པ་ཡིན་དེ་བཞིན་ཡིན་ན། བྱ་བ་ལམ་འགྲོ་བསམ་དོན་ལྷུན་གྲུབ་ཡོང་བ་གི་སྨོན་ལམ་འདེབས་བཞིན་ཡོད། ཡིན་ནའི་དེ་རིང་འདི་དང་འབྲེལ་བྱས་བྱས་ནས་ང་རང་གི་གཅེན་པོ་དང་གཅུང་པོ་གི་ཐོག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། སོ་སོ་དྲན་རྟེན་ཆེད་དུ་རེད། ད་ང་ཚོ་ཆུང་ཆུང་སྐབས་ནས་ད་ཆེན་པོ་མ་ཆགས་བར་དུ་ད་ང་ཚོ་ནང་ལ་ད་སྤུ་གུ་མང་པོ་ཡོད་རེད། ནང་མི་མང་པོ་ཡོད་རེད། ཡིན་ན་ངའི་ཨ་མ་ལགས་ལ་ཨ་མ་ལགས་ལས་ཀ་དམིགས་བསལ་གནང་གི་ཡོད་མ་རེད། པཱ་ལགས་གཅིག་པོ་གི་དཀའ་ལས་རྒྱག་བྱས་བྱས་ནས་ང་ཚོ་ཚང་མ་ད་སོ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 ་ག་རེ་ཆེན་པོ་ཆགས་ཡོད་རེད་ཡ། ད་ཆེན་པོ་ཆགས་ཚར་བའི་རྗེས་ལ་ཁ་ཤས་མཐོ་སློབ་ཐོན་དེ་རྗེས་ལ་ལས་ཀ་ཅིག་རེད། ཁ་ཤས་ཡང་ག་ལབ་རེད། གཙུག་ལག་རབ་འབྱམས་པ། ཉེ་གཙུག་ལག་རབ་འབྱམས་པ། དགེ་འོས་འོས་སྦྱོར་ཚང་མ་ཐོན་ནས་ལས་ཀ་བྱེད་མཁན་ཡོད་རེད། ཁ་ཤས་ད་སོ་སོའི་འཚོ་བའི་གནས་བབ། ནང་མི་གི་གནས་བབ་ཨེ་འདྲ་ལ་ལྟ་བྱས་བྱས་ནས་ཡང་ག་ལབ་རེད། དྭང་སློབ་ལ་འཛུལ་མཁན་དེ་འདྲ་ཡོད་རེད་ར། ད་ཡིན་དུས་འདི་ཡིན་དུས་ག་ལ། ཐེངས་སྤྱིར་བཏང་ང་རང་ལ་ར་ནང་མི་ཚང་མ་བཀའ་དྲིན་ཆེན་པོ་རེད་ད། ནང་མི་ཚང་མ་བཀའ་དྲིན་ཆེན་པོ་ཡིན་ར། ཡིན་ནའི་དེ་རིང་གཅེན་པོ་དང་གཅུང་པོ་གི་ཉིན་མོ་ཡིན་ཙང་ཁོ་རང་གཉིས་ཀྱི་ཆེད་དུ་དམིགས་བསལ་བྱས་བྱས་ནས་ངེད་ཀྱི་བརྙན་ཐུང་བཟོས་ཡོད་ར། ད་ངའི་གཅེན་པོ་རུ་ཆ་བཞག་ན་ང་ཆུང་ཆུང་སྐབས་ལ་ང་གཅེན་པོ་མཉམ་དུ་ལ་ཞེ་དྲག་གཤིབ་མྱོང་མེད་ར། ཡིན་ནའི་ང་སློབ་གྲྭ་སྐབས་ལ་ཅོ་ཅོ་མཐོ་སློབ་འགྲོ་དེ་འདྲ་བྱེད་དུས་ག་ལ་ང་ཐུག་ག་སླེབས་ཀྱི་ཡོད། སྐབས་དེ་དུས་ང་རང་ཡང་ཆུང་ཆུང་ཡིན་དུས་སྐབས་ལ་ད་ཐུག་ག་སླེབས་འདི་བྱས་ན་ར་དགའ་བའི་ཚོར་བ་འདྲ་ཞིག་མ་ཤེས་གཞན་པ་དེ་ཙམ་གྱིས་ང་ཚོ་ཚོར་བ་ཞེ་དྲག་སླེབས་མ་རེད། ང་གཅུང་པོ་དེ་གཅེན་པོ་མཉམ་དུ་ལ་མང་པོ་གཤིབ་མྱོང་མེད། ང་ཚོ་གཅུང་པོ་མཉམ་དུ་གཤིབ་མྱོང་ཡོད། གཅུང་པོ་ང་ཚོའི་དཔེ་ཆུང་ཆུང་ནས་ཀྱི་དཔེ་འཆམ་པོ་ཡོད་ར། ཡིན་ནའི་ད་ངའི་ཅོ་ཅོ་དང་ད་ནང་མི་ཚང་མ་སྤྱིར་བཏང་ང་ཚོ་ལ་ནང་མི་ལ་ད་དཀའ་ངལ་འཕྲད་ཤོག་ཨེ་འདྲ་ད་མེད་ད་ར། ཡིན་ནའི་ད་ངའི་གཅེན་པོ་རོ་ཅིག་ཆ་བཞག་ན་ར་ད་མཐོ་སློབ་ཐོན་ཚར་བའི་རྗེས་ལ་ར། ད་མཐོ་སློབ་ཐོན་ཚར་རྗེས་ལ་སེ་ལ་ཀུའི་བོད་ཁྱིམ་ལ་ལས་ཀ་བྱེད་དགོས་རེད་ངའི་གཅེན་པོ་ཡ། སྐབས་དེ་དུས་ང་མཐོ་སློབ་ལ་གསར་པ་འགྲོ་དགོས་རེད་ད། མཐོ་སློབ་ལ་གསར་པ་འགྲོ་དུས་སྐབས་ལ་ང་ཚོའི་ཆུང་ཆུང་ནས་ད་ཕ་མ་སྙིང་རྗེ་འབྲོག་པ་ཡིན་ད་ག་ལ། ཁོ་རང་ཚོ་འཚོ་བའི་བརྒྱུད་རིམ་ནང་ལོགས་ལ་སློབ་སྦྱོང་བྱེད་མྱོང་མེད་དུས། ང་ཚོ་ལ་ད་མཐོ་སློབ་འགྲོ་སྟངས་ག་འདྲས་མ་མཐོ་སློབ་ནང་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་མེད་དེ་གས་ཚང་མ་ང་ཚོ་ཧ་གོ་མ་ར། ཧ་མ་གོ་གོ་དུས་ང་རང་ལ་ད་ཐོག་དང་པོ་སོ་སོ་གི་ག་ལ་རེད་མཐོ་སློབ་ནང་ལ་གོམ་པ་སྤོས་དུས་སྐབས་ལ་རོགས་པ་བྱེད་མཁན་དེ་ངའི་གཅེན་པོ་ཆགས་བསྡད་ཡོད་རེད། གཅེན་པོ་ཆགས་ད་ལྟ་བར་དུ་རོགས་པ་བྱེད་དགོས། ད་ལྟ་བར་དུ་རོགས་པ་བྱེད་ཡོད། ང་གཅིག་པུ་ལ་མ་རེད་ད་ང་ཚོ་ནང་མི་ཚང་མ་ལ་རོགས་པ་བྱེད་དགོས་རེད། དེ་བྱས། གཅེན་པོ་གི་ད་གཅེན་པོ་ཁོ་རང་ང་ཚོ་ལས་སྔོན་ལ་ད་སློབ་སྦྱོང་ཐོན་འཚོ་བ་གི་ཁྲོད་ནས་གོམ་པ་རྒྱག་བྱས་ནས་སླེབས་དུས་ག་ལ་ཁོ་རང་ཉམས་མྱོང་མང་པོ་ཅིག་བསགས་དུས་ང་ཚོ་ལ་ཡང་བསླབ་བྱ་རྒྱག་ཡ་དང་དེ་འདྲས་ད་སོ་སོ་གི་གཅུང་ང་ཚང་མ་ལ་དཔེ་ཕན་ཐོགས་ཡོད་རེད་ཡ། དཔེ་ཕན་ཐོགས་ཡོད། ང་རང་འདྲ་བོ་ཅིག་ལ་ཆ་བཞག་ན་ངའི་གཅེན་པོ་རང་ག་དུས་ཡིན་ནའི་ར་ད་ཕ་མ་ད་སོ་སོ་མཉམ་དུ་ཡོད་པ་ར། དེ་ནང་ལ་ང་ད་ལྟ་ལས་ཀ་བྱེད་དེ་འོ་རེད། མཐོ་སློབ་འགྲོ་བའི་གི་སྐབས་སུ་ལ་ར། ད་སོ་སོའི་ཁ་ལོ་རེད་འཚོ་བའི་བརྒྱུད་རིམ་ཁྲོད་ནས་ག་རེ་ཡིན་ནའི་ནོར་འཁྲུལ་ཡོང་སྲིད་ཡ་རེད། དེ་དུས་སྐབས་ལ་རོགས་པ་བྱེད་མཁན་མང་ཤོས་དེ་ངའི་གཅེན་པོ་ཆགས་དུས་རེད། གཅེན་པོ་ཁོ་རང་ལ་ཐུགས་རྗེ་གནང་ལབ་ཡིན། ནི་ངའི་སྤུན་ཀྱག་བུ་ཆུང་ང་། ད་ང་ཚོ་པཱ་ལགས་གཅིག་པུ་གཅིག་གིས་ཡ་འགྲོ་སོང་བཏང་དེ་ནས་ནང་མི་ལ་ད་དཀའ་ངལ་འཕྲད་འོ་རེད་ཡ། དཀའ་ངལ་འཕྲད་འོ་རེད། དེ་ཡིན་དུས་ངའི་སྤུན་ཀྱག་བུ་2014་ལ་ཁོ་དེ་ལ་འགྲོ། དྭང་སློབ་ལ་འཛུལ་རེད། དྭང་སློབ་ལ་འཛུལ་ལོ་གཅིག་དེ་ཆགས་ཟེར་ཁོ་རང་སྙིང་རྗེ་སྦྱོང་བརྡར་འགྲོ་ཕྱིན། དྭང་སློབ་ལ་སྦྱོང་བརྡར་མང་པོ་སྤྲད་འོ་ད་སྦྱོང་བརྡར་བྱས་དེ་རྗེས་ལ་དྭང་སློབ་ཐོན་ནས་ང་ཚོ་པཱ་ལགས་ཡོད་པའི་ཐོག་ནས་ར་འགྲོ་སོང་བཏང་མཁན་པཱ་ལགས་ཡོད་པའི་ཐོག་ནས་འདི་སྤུན་ཀྱག་བུ་ད་དམག་མི་ལ་ཡོད་ར། དང་སློབ་ལ་དུ་དམག་མི་ལ་འོ་ད་དམག་མི་ལ་ཡོད་དུས་སྒང་ལ་ཁོ་རང་གི་ད་ནང་མི་ཚང་མ་ལ་ཕན་ཐོགས་རེད་ཡ། མི་ཕན་ཐོགས། ད་མདོར་བསྡུས་ནས་བཤད་པ་འདྲ་བྱས་ན་ར། ངས་ང་རང་གི་གཅེན་པོ་དང་གཅུང་པོ་གཉིས་ཀ་ཡ་ནང་མི་ལ་ད་དཀའ་ངལ་སྤྲད་བཞག་རྒྱུ་ཅི་མེད་ད་ལྟ་བར་དུ་ར། ཕན་ཐོགས་རྒྱུ་རྐྱང་ཡིན། ང་རང་དངོས་སུ་མཐོང་ཡོད་རེད། དེ་མ་གཞི་ངེད་ཀྱི་ད་སྤུན་ཀྱག་ཨ་ཅག་དང་གཅུང་པོ་གཅུང་མོ་ཡོད་ར། ཚང་མ་ཧ་གོ་ར། ཁོང་ཚོ་ཚང་མ་ཧ་གོ་ར། དེ་ཡིན་དུས་སྒང་ལ། དེང་སང་གི་སྤྱི་ཚོགས་ནང་ལོགས་ལ་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ར། སྨྱོ་རྫས་བེད་སྤྱོད་བྱེད་མཁན་ཡོད་རེད། ཆང་ཨ་རག་བཏུང་མཁན་ཡོད་རེད། ག་རེ་ཡིན་ནའི་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཐེབས་དུས་སྒང་ལ་མི་གི་ཚོར་བའི་གི་བརྒྱུད་རིམ་གྱི་ཁྲོད་ན་སྡུག་ཅག་བྱེད་ཡ་གི་གནས་སྟངས་དེ་དཔེ་མང་པོ་སླེབས་ཀྱི་ད། ཁ་ཤས་ཡང་བསམ་བློ་བཏང་སྟངས་སྐྱོ་དྲགས་སྡུག་ཅག་ཆགས་ཡ་དེ་འདྲས། ཁ་ཤས་ཀྱི་ནང་མི་གི་རྒྱབ་སྐྱོར་ཡག་པོ་མ་རག་ནས་ག་རེ་རེད་དཀའ་ངལ་འཕྲད་བསྡད་ཡ་དེ་འདྲས། ད་དེ་འདྲས་ཡོང་གི་ར། ཡིན་ནའི་ཡང་ད་ལྟ་བར་དུ། སྐབས་སུ་བབ་པ་ད་ལྟ་བར་དུ་ལ་ར་ང་ཚོའི་ནང་མི་གི་ཅོ་ཅོ་གཉིས་ཡོད་རེད། ང་རང་ལ་ཅོ་ཅོ་ད་ག་ལབ་རེད། གཅེན་པོ་གཅིག་དང་གཅུང་པོ་གཅིག་ར། ཁོ་རང་གཉིས་ཀྱིས་ང་ཚོའི་ནང་མི་ལ་དཀའ་ངལ་ཅི་སྤྲད་མ་སོང་། ད་ལྟ་ཡིན་ནའི་ཡང་ཁོ་རང་གཉིས་སོ་སོ་རྐང་པ་སྒང་ལ་ཡར་ལངས་བྱས་ནས་འགྲོ་བསྡད་ཡོད་རེད། སོ་སོ་སྤུན་ཀྱག་ནང་མི་ཚང་མ་ལ་ཕན་ཐོགས་བྱས་ནས་ར། འདི་ཡིན་དུས་སྒང་ལ། ད་ལྟ་བར་དུ་ལ་ཡག་པོ་བྱས་སོང་། ང་ཚོའི་ནང་མི་ཚང་མ་གི་ཚབ་ཞུས་དེ་ནས་ཁོ་རང་གཉིས་ལ་ཐུགས་རྗེ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། མ་འོངས་མི་ཚེ་ནང་ལོགས་ལ་ད་སོ་སོ་གཉེན་སྒྲིག་བྱེད་སྲིད་རེད། སོ་སོ་ལ་ཡི་གི་བུ་ཕྲུག་ཡོང་སྲིད་རེད། ག་རེ་ཡིན་ནའི་ཡང་ད་ཡོང་གི་ར། མི་ཚེ་ལ་ཡིན་དེ་སྐྱེ་ཡ་ལས་སྐྱེ་རྒྱུ་བདེ་བ་མང་ང་ཡོད་ར། ད་སྐྱེ་རྒྱུ་བདེ་བའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཁྱེད་རང་གཉིས་ལ་བར་ཆད་མ་ཡོང་བ་ར། བར་ཆད་མ་ཡོང་བ། ད་ལྟའི་གི་སོ་སོའི་གི་ནང་མི་ལ་རོགས་པ་བྱེད་པ་ནང་བཞིན་སོ་སོའི་མ་འོངས་ཀྱི་གཏན་གྲོགས་སུ་རག་པ་ན་དེ་ལ་རོགས་པ་བྱེད་ཡ་དང་། ཅིག་བྱ་བ་ལམ་འགྲོ་ཡོང་བའི་གི་ང་ཚོ་ནང་མི་ཚང་མ་གི་ཚབ་ཞུས་དེ་ནས། ཡག་པོ་ཅིག་འགྲོ་བའི་གི་སྨོན་ལམ་རྒྱག་གི་ཡོད། ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ར། གཅེན་པོ་དང་གཅུང་པོ་གཉིས་ཀ་ལ་ར། འཚོ་བའི་ད་ལྟ་བར་དུ་འཚོ་བའི་གི་བརྒྱུད་རིམ་ཁྲོད་ནས་ཁོ་རང་གཉིས་ལ་དཔེ་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ང་རང་ཡིན་ན་བཀའ་དྲིན་ཆེན་པོ་ཚོར་གྱི་འདུག་བཀའ་དྲིན་ཆེན་པོ་ཚོར་གྱི་འདུག་ར། ཁྱེད་རང་གཉིས་ལ་དངོས་གནས་ཐུགས་རྗེ་ཆེ་གནང་། བཀའ་དྲིན་བླ་མེད་དུ་ཆེ། སླར་ཡང་གཅེན་པོ་དང་གཅུང་པོ་གི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བསམ་དོན་ཀུན་འགྲུབ་ཡོང་བའི་སྨོན་འདུན་ཞུ་ཡོད། ལགས་སོ། དེ་རིང་གི་ང་བརྙན་ཐུང་ད་ག་རང་ཡིན།